བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་17་དང་། ཕྱི་ལོ་2020་ལོའི་ཟླ་བ་7་པའི་ཚེས་པ་7། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན། བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་བོད་མིའི་གནས་སྡོད་ས་གནས་ཁག་འདྲ་མིན་ནང་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་སྙན་སྒྲོན་ཞུ་གི་ཡིན། གཤམ་ལ་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཟླ་7་པའི་ཚེས་པ་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་དང་། ད་ག་ནང་བཞིན་བོད་མིའི་འདུས་སྡོད་ས་གནས་ཡོངས་ལ་སྲུང་བརྩི་གང་ལེགས་ཞུས་གནང་འདུག་ཐེངས་འདིར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་གང་སར་ཁྱབ་གདལ་རྐྱེན་པས། བཞུགས་སྒར་རྡ་རམ་ས་ལ་མཚོན་ན་འདི་ལོ་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་ཅན་སྐྱིད་གཤོངས་སྲིད་སྐྱོང་ཚོགས་ཁང་དུ་སྲུང་བརྩི་གནང་བ་དང་། མཛད་སྒོའི་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དྲུང་ཆེ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་བཀའ་སྤྱི་གཉིས་ཀྱི་གསུང་བཤད་དང་། ལྷག་པར་དུ་ད་ལོ་གཞུང་འབྲེལ་མཛད་སྒོའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་དང་མཉམ་པའི་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་ལས་ཟུར་གྲངས་85་ནས་སྐུའི་འཁྲུངས་སྐར་ལ་བརྙན་ཐུང་བརྒྱུད་འཚམས་འདྲི་ཞུས་པ་གཟིགས་འབུལ་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་འཚམས་འདྲིའི་བརྙན་ཐུང་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟིགས་འབུལ་ཞུས་གནང་ཡོད་པ་རེད། Your Holiness, Laura and I send our very best wishes on your 85th birthday. I admire you. ཕྱོགས་མཚུངས་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ངོས་ནས་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྙན་ཐུང་བརྒྱུད་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་ཤིས་ཚིག་དང་སྨོན་ཚིག་གསུངས་གནང་ཡོད་པ་རེད། དེ་ནས་སྔར་ལམ་བཞིན་འཁྲུངས་སྐར་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་བྱེད་ལས་རྒྱུན་ཞབས་ལོ་25་འཁོར་བའི་ལས་བྱེད་གསུམ་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལེགས་གསོལ་གཟེངས་རྟགས་ཕྱག་འཁྱེར་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2019་ལོའི་ལས་བྱེད་ལས་དོན་གཟེངས་ཐོན་གཟེངས་རྟགས་ཐོབ་མཁན་འགན་འཛིན་སྡེ་ཚན་གྱི་ལས་བྱེད་གཅིག་དང་ལས་བྱ་སྡེ་ཚན་གྱི་ལས་བྱེད་གཅིག་བཅས་གཉིས་ལ་ཡང་གཟེངས་རྟགས་ཕྱག་འཁྱེར་གནང་ཡོད་པ་རེད། ཡང་ཐའེ་ཝན་ནང་སྐུའི་འཁྲུངས་སྐར་དུས་ཆེན་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་སྲུང་བརྩི་གནང་འདུག་པ་དང་། སྐབས་དེར་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་སྐད་དང་དབྱིན་སྐད་ཙམ་དུ་མ་ཟད་རྒྱ་སྐད་ཐོག་ལ་ཡང་འཁྲུངས་སྐར་དུས་ཆེན་གྱི་མཛད་སྒོར་གནང་བའི་བརྙན་ཐུང་གཟིགས་འབུལ་ཞུས་གནང་འདུག་དེ་ནས་སྐུ་མགྲོན་གཙོ་བོ་ཐའེ་ཝན་གྲོས་ཚོགས་འཐུས་མི་དང་ཐའེ་པེ་གྲོང་ཁྱེར་གྲོས་ཚོགས་འཐུས་མི་སོགས་ནས་གསུང་བཤད་དང་དཔེ་དེབ་དབུ་འབྱེད་གནང་བ་དང་། མཐའ་མ་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་བཞིན་འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བའི་དམིགས་ཡུལ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་ལ་ངོ་སྤྲོད་སྙིང་བསྡུས་བཅས་གནང་འདུག་འཁྲུངས་སྐར་གྱི་ཁྲི་སྐོར་དེ་རྫོགས་ཆེན་མགོན་པོ་རིན་པོ་ཆེ་མཆོག་ནས་དབུ་འབྱེད་དང་། མཇུག་ཏུ་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་ནང་ཆོས་འཛིན་གྲྭ་དང་། ཐའེ་ཝན་རྫོགས་ཆེན་ཆོས་ཚོགས། ཐའེ་ཝན་ནང་སློབ་གཉེར་བྱེད་བཞིན་པའི་བོད་པའི་སློབ་ཕྲུག་བཅས་ཀྱིས་འཁྲབ་སྟོན་སོགས་གནང་འདུག་དེ་ཉིན་ཕྱི་དྲོ་ཆུ་ཚོད་2་པ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བཞེངས་སྐུལ་གནང་དོན་བཞིན། ཚོགས་ཞུགས་ཡོངས་ནས་ཆུ་ཚོད་1་རིང་མ་ཎི་གསོག་སྒྲུབ་ཞུས་པ་དང་། ཕྱི་ཉིན་རེས་གཟའ་ཉི་མའི་ཉིན་ཐའེ་ཝན་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་གོ་སྒྲིག་གནང་བའི་སྐུའི་འཁྲུངས་སྐར་དུས་ཆེན་རོལ་དབྱངས་འཁྲབ་སྟོན་ཐོག་ཇི་ལྟར་གསོལ་བ་བཏབ་པ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲ་བརྙན་ཐད་སྲིང་བརྒྱུད་ཐའེ་ཝན་མི་མང་ལ་བཀའ་སློབ་བཀའ་དྲིན་སྩལ་བ་དང་། གོ་སྒྲིག་གནང་མཁན་ཕྱོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཐའེ་པེ་གྲོང་ཁྱེར་མེ་གསོད་ཉེན་སྲུང་ལས་ཁུངས་ལ་ཏཱ་ལའི་བླ་མ་ཁོ་རང་དྲུག་པ་ཞེས་པ་ཛ་དྲག་མྱུར་སྐྱོབ་ཀྱི་སྣུམ་འཁོར་སྤུས་ལེགས་ཤིག་ཞལ་འདེབས་ཕུལ་བ་སོགས་གནང་སྟེ། ཐའེ་ཝན་དུ་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་དེ་ནས་ཧྥ་རན་སི་ནང་རེས་གཟའ་ཉི་མའི་གུང་གསེང་དང་སྟབས་བསྟུན་ཧྥ་རན་སི་རིག་པའི་ཆོས་ཚོགས་སུ་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་སྲུང་བརྩི་གནང་འདུག་དེ་ཉིན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ས་གནས་འབྲེལ་མཐུད་པ་དང་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་འཐུས་མི། ཆོལ་གསུམ་སྐུ་ཚབ་འཐུས་མི། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ས་གནས་བོད་པའི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་སོགས་མཉམ་འཛོམས་གནང་བ་མ་གཏོགས། མི་མང་ཚོགས་འཛོམས་ཆོག་གི་མེད་པར་བརྟེན་ས་གནས་ཀྱི་ལས་སྣེ་རྣམ་པ་ལྷན་འཛོམས་ཐོག་ནས་རྒྱལ་བའི་ཞབས་རིམ་དང་མ་ཎི་གསོག་སྒྲུབ་བཅས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་ཡང་བལ་ཡུལ་ནང་བོད་མི་ཚོས་བལ་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་ཀྱི་བཀའ་རྒྱའི་ལམ་སྟོན་དང་མ་འགལ་བའི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་དེ་ཡང་བལ་ཡུལ་ནང་ཤིང་སྡོང་གྲངས་125་འདེབས་འཛུགས་གནང་བ་དང་། བལ་ཡུལ་ཡུལ་མི་དགེ་སྦྱོང་ཉམ་ཐག་དང་དབང་པོ་སྐྱོན་ཅན་རྣམས་ལ་ཟས་སྦྱིན་གྱི་དགེ་བའི་ལས་སྤེལ་ཏེ་འཁྲུངས་སྐར་སྲུང་བརྩི་གནང་འདུག་གཞན་ཡང་ཤི་ལོང་བོད་མིའི་གཞིས་ཆགས་སུ་རྒྱལ་བའི་འཁྲུངས་སྐར་དེ་བཞིན་ཡུལ་དེའི་ཡུལ་མི་ཉམ་ཐག་རྣམས་ལ་ཟས་བགོ་འགྲེམས་ཀྱི་ལམ་ནས་སྲུང་བརྩི་ཞུས་འདུག་ད་ག་ནང་བཞིན་ལ་དྭགས་ལྕོག་ལམ་གསར་དུ་ལ་སྤྱི་ལས་ཁུངས་དང་ལ་དྭགས་ནང་པའི་ཚོགས་པ། ལ་དྭགས་དགོན་པ་ཚོགས་པ་བཅས་མཉམ་འབྲེལ་སྒོ་ནས་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་སྲུང་བརྩི་ཞུས་འདུག། ཡང་བོད་མིའི་སྒྲིག་འཛུགས་ནས་ལོ་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་བཞིན་པར་བརྟེན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་མཚོན་ཕྱིར་ས་གནས་རྒྱ་གར་བ་སྐྱོ་གྲས་མི་ཚང་1113་ལ་ནད་ཡམས་རྐྱེན་པས་དཀའ་ངལ་སེལ་ཆེད་ཟ་འབྲུ་སྐམ་པོའི་རིགས་འདྲ་མིན་ཁག་ཅིག་བགོ་འགྲེམས་གནང་འདུག། ལས་གཞི་འདིའི་ཐད་ཧུན་སུར་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་དང་ས་གནས་ཀྱི་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་མན་ཇུ་ནཱཐ་གཉིས་ཀྱིས་མཐུན་འགྱུར་དང་རྒྱབ་སྐྱོར་གནང་ཡོད་པ་རེད་འདུག། སྐབས་དེར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ས་གནས་ཡུལ་པའི་ཀ་ན་ཌ་སྐད་ཐོག་ལ་གསུང་བཤད་གནང་ཞིང་། ཁོང་གིས་འཕགས་བོད་གཉིས་ལོ་རྒྱུས་ཐོག་ནས་འབྲེལ་བ་དམ་ཟབ་ཡོད་སྐོར་དང་། ད་ལན་རྒྱ་གར་སྐྱོ་བོ་ཚོར་ཟ་འབྲུ་བགོ་འགྲེམས་གནང་བའི་དགོས་དམིགས་སྐོར་ལ་ངོ་སྤྲོད་བྱས་གནང་འདུག། འདི་ལོ་ཕྱི་ལོ་2020་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་མཛད་སྒོའི་ཐོག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ས་གནས་འགོ་དཔོན་ཏེ་སིལ་དར་སྐུ་མགྲོན་གཙོ་བོར་གདན་ཞུས་ཐོག་སྲུང་བརྩི་གནང་ཡོད་པ་རེད་འདུག། དེ་ནས་དུས་འཁོར་ཕོ་བྲང་དུ་དགོན་པ་དང་ཆོས་སྡེ་མཁན་པོ་རྣམ་པ་གཙོས་པའི་ས་གནས་ཚོགས་ཁག་26་ལྷན་འཛོམས་ཐོག་འཕྲིན་བསྐུལ་བསང་གསོལ་དང་དེ་རྗེས་ས་གནས་མི་མང་ཚོགས་ཁང་དུ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་གསུམ་སྐུ་མགྲོན་དུ་གདན་ཞུས་ཐོག་མཛད་སྒོ་དངོས་གཞི་དེ་ཚོགས་གནང་བ་དང་། སྐབས་དེར་གྲོང་སྡེའི་སྤྱི་མི་ཟུར་པ་རྣམ་པར་ཕྱག་འཁྱེར་དང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་སྐལ་བཟང་ལགས་སུ་ལེགས་སྐྱེས་འབུལ་བ་སོགས་གནང་སྟེ་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་སྲུང་བརྩི་གནང་འདུག། ཡང་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་དུས་ཡུན་རིང་པོ་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་ཁྱིམ་ཚང་ནང་ཕྱག་ལས་གནང་ཞིང་། བོད་པའི་སྤྱི་ཚོགས་ནང་མཉམ་ཞུགས་བྱས་ནས་སྡོད་མཁན་རྒྱ་གར་བ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་དང་སྦྲགས་སྐུའི་འཁྲུངས་སྐར་ལ་འཚམས་འདྲི་འདི་འདྲ་ཕུལ་འདུག། ལོ་བཀྲ་ཤིས་བདེ་ལེགས། ད་རེས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་འདི་ལ་ནི་དཔེ་དེ་སྐུ་ཚེ་བརྟན་པ་དང་སྐུ་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་ཡོད། ང་ཆུང་ཆུང་སྒང་ནས་ནི་དཔེ་དེ་བོད་པའི་མཉམ་པོ་བསྡད་ཆོག་དེ་འདྲ་ཡིན། ང་མིང་ལ་ཡ་ནི་དེ་པུ་ཏྲ་ནཱ་ཡི་ཀ་ཟེར་གི་ཡོད། བོད་པའི་མིང་ལ་ཡ་ནི་སྔོན་མ་འདི་གི་གྲྭ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་གཤེགས་མཁན་འདི་གི་ནི་བཀྲ་ཤིས་དབང་འདུས་སུ་བཏགས་གནང་ཡོད། ད་ལྟ་ང་རང་མིང་ངོ་མ་དེ་ད་པུ་ཏྲ་ནཱ་ཡི་ཀ་ཡིན། སྔོན་མ་1968་ལོ་ལ་ནི་ང་རང་ཚོ་བོད་པ་མཉམ་པོ་ལ་ཡ་ནི་དེ་འདྲའི་ཀེམ་དང་པོ་མི་ཚང་གཅིག་གི་ལས་ཐོག་པ་གཅིག་གི་ང་གསོས་ཕྲུག་དེ་འདྲ་ཡིན། དེ་འདྲ་མ་རེད། དེ་ནས་ད་ལྟ་མ་རེད་པ་དེ་འདི་བོད་པའི་མཉམ་པོ་བསྡད་ཡོད་དེ་འདྲ་ཡིན། ང་ཚོ་སྐྱེས་པ་ནས་བྱས་ནས་ང་ཚོ་བོད་པ་མཉམ་དུ་འགྲིག་པ་འགྲིག་སྦྱོར་འདྲ་པོ་ད། ཆུང་ཆུང་སྤུ་གུ་ཆུང་ཆུང་བྱས་ནས་བྱས་པ་ནི་བོད་པ་མཉམ་དུ་འགྲིག་རེད། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་སྨོན་ལམ་བརྒྱབ་ནས་ང་ཚོ་ལ་ཡག་པོ་ཆགས་སོང་། ང་ཚོ་བོད་པ་གི་མི་ཚང་མ་དཔེ་ཡག་པོ་འདུག། ཨ་ནི་ད་ལྟ་བར་དུ་འདི་འདྲ་བྱས་ནས་ལས་ཀ་བྱས་ནས་བསྡད་ཡོད་རེད། ང་ཚོ་བོད་པའི་གི་མཉམ་འབྲེལ་ཁོངས་ནས་ལས་ཀ་བྱས་ནས་བསྡད་ཡོད་རེད། ད་ལྟ་བར་དུ་དཔེ་ཡག་པོ་འདུག། སྐྱབས་མགོན་རིན་པོ་ཆེས་སྨོན་ལམ་རྒྱག་ཡ་དེ་ང་ཚོ་ལ་ཕན་ཐོགས་ཡག་པོ་བྱུང་སོང་། ཨ་ནི་ང་ཚོ་བོད་པ་གི་མི་མཉམ་དུ་འགྲིག་པ་ཡོད། ཨ་ནི་ང་ཚོ་སྤྱི་བཏང་རྒྱ་གར་རེད་དེ་ང་ཚོ་བོད་པ་གི་ལུགས་སྲོལ་དེ་བྱེད་དགོས་པ་རེད། ཐུགས་རྗེ་ཆེ་གནང་། ཐོག་མར་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85་ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་བཅས། ངའི་མིང་ལ་ཨ་ལི་ཤ་ལབ་ཀྱི་ཡོད། ཨ་ནི་ང་སམ་བྷོ་ཊ་སྦེལ་ཀོབ་འཛིན་གྲྭ་12་ལ་སློབ་སྦྱོང་བྱེད་མཁན་ཞིག་ཡིན། ང་ཚོ་པཱ་ལགས་དང་ཨ་མ་ལོ་20་ལྷག་ཙམ་འགྲོ་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་བོད་པའི་ཞབས་ཞུ་ཞུས་བསྡད་རེད། ཨ་ནི་མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་མ་སྟོངས་བར་དུ་བཞུགས་པའི་སྨོན་ལམ་དང་བཅས་བོད་རྒྱལ་ལོ། ཞིང་ཁམས་སུ་གཏན་བདེ་བ་མ་ལུས་སྒྲུབ་པའི་གནས། ཕྱི་རིགས་ཟེར་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་85་ལ་ཕེབས་པའི་རྒྱ་གར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཕ་མ་ཞུ་བ་ན་བོད་པའི་སྤྱི་ཚོགས་ནང་ལ་དེ་ནི་ཞབས་ཕྱི་ཞུས་ལོ་20་ཙམ་འགྲོ་བ་རེད། ཨ་ནི་མཐའ་མ་དེ་ལ་༸གོང་ས་མཆོག་ཕྱི་ལོ་སྐུ་ཚེ་ཕྱི་ལོ་དང་ཕྱི་ལོ་བརྟན་པའི་སྨོན་ལམ་དང་བཅས་བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ང་མིང་གི་ཅན་དྲ་ཡིན། ང་ལོ་6་ནས་ཀེམ་ནས་བསྡད་ཆོག་ཡིན། ངེད་ཀྱི་སེ་ར་ནང་འགྲམ་དུ་ལ་ངའི་ནང་རེད། ཨ་ནི་གི་ང་ད་ལྟ་ལོ་40་རེད། ད་ལྟ་བར་དུ་བོད་པ་བཀའ་དྲིན་གྱི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐང་ད་ཡོད།